རྣམ་པ་ཚོ་ཁམས་བཟང་། འདི་VOA་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཡིན། དྲ་སྣང་གི་བོད་ནི་བོད་དང་བོད་མི་ཚོ་ལ་འབྲེལ་བ་ཡོད་པའི་ད་ལྟའི་བརྡ་འཕྲིན་ཁྱབ་ཁོངས་ལ་ལྟ་ཉན་བྱེད་ས་དང་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་ཅིག་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ཉི་མ་ཁ་ཤས་ཀྱི་སྔོན་ལ་རྒྱ་གར་སྲིད་བློན་མོ་དི་མཆོག་གིས་དྲ་ལམ་དུ་བོད་ཡིག་གི་ནང་ལ་ལ་དྭགས་མི་མང་ལ་ལོ་སར་གྱི་འཚམས་འདྲི་ཅིག་བསྩལ་བ་མཐོང་རྒྱུ་འདུག་སྤྱི་ཟླ་12ཀྱི་ཚེས་25ཉིན་ལ་རྒྱལ་སྤྱིའི་Twitter་དྲ་ཚིགས་ཀྱི་ངོས་སུ་རྗེས་འདེད་པ་མི་གྲངས་ས་ཡ་85ལྷག་ཡོད་པའི་རྒྱ་གར་སྲིད་བློན་ནཱ་རེན་དྲ་མོ་དི་མཆོག་གིས། ལོ་སར་དགའ་སྟོན་ལ་ལ་དྭགས་མི་མང་ཀུན་ལ་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ། ལོ་སོ་མའི་ནང་ཞི་བདེ་བདེ་སྐྱིད་དང་མི་མང་ཀུན་ཁམས་བཟང་ལུས་བདེ་བའི་སྨོན་ལམ་ཞུ་ཞེས་སྤེལ་འདུག་དེ་མཚུངས་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་པདྨ་མཁའ་འགྲོ་ལགས་ཀྱིས་ཀྱང་ལ་དྭགས་མི་མང་ལ་བོད་ཡིག་གི་ནང་ལ་ལོ་སར་གྱི་འཚམས་འདྲི་བསྩལ་སོང་། སྐད་ཡིག་དང་རིག་གཞུང་ཆོས་ལུགས་སྣ་མང་མཉམ་གནས་ཀྱི་རྒྱལ་ཁབ་ཆེན་པོ་ཞིག་གི་ཆབ་སྲིད་ཀྱི་དབུ་ཁྲིད་མཐོ་ཤོས་ཤིག་གིས་བོད་ཡིག་བྲིས་པ་ནི་རྒྱ་གར་ནང་སྐད་ཡིག་དང་རིག་གཞུང་སོ་སོ་ལ་བརྩི་བཀུར་དང་ཆེ་མཐོང་བྱེད་པ་ཞིག་ལ་ངོས་འཛིན་བྱེད་མཁན་མང་པོ་འདུག་གཟའ་འཁོར་འདིའི་ནང་ལ་རྒྱ་གར་ཆབ་སྲིད་པ་ཚོས་Twitter་གི་ཐོག་ལ་བོད་ཡིག་མང་པོ་སྤེལ་རེས་བྱས་པ་ལས་རྒྱ་གར་གྲོས་ཚོགས་འཐུས་མི་ལ་དྭགས་པ་འཇམ་དབྱངས་ཚེ་རིང་རྣམ་རྒྱལ་ལགས་ཀྱིས་ཀྱང་དྲ་ལམ་ནས་སྲིད་བློན་མོ་དི་མཆོག་ལ་བོད་ཡིག་གི་ཐོག་ནས་ཐུགས་རྗེ་ལེགས་གསོལ་ཞུས་སོང་། དྲ་སྣང་གི་བོད་ཀྱིས་འཇམ་དབྱངས་ཚེ་རིང་རྣམ་རྒྱལ་ལགས་ལ་འབྲེལ་བ་ཞུས་ཏེ། རྒྱ་གར་སྲིད་བློན་མོ་དི་གིས་བོད་ཡིག་གི་ནང་ལ་ལ་དྭགས་མི་མང་ལ་འཚམས་འདྲི་བསྩལ་བ་དེའི་ཐད་ནས་ལ་དྭགས་པ་ཅིག་དང་ལྷག་པར་དུ་རྒྱ་གར་གྲོས་ཚོགས་འཐུས་མི་ཅིག་གི་ངོས་ནས་ཚོར་སྣང་ག་འདྲ་བྱུང་བའི་ཐད་ནས་བཀའ་འདྲི་ཞུས་ཡོད། ད་རིང་བོད་ཟླ་བ་11པའི་ཚེས་པ་1ལ་ཨེ་ནི་ལོ་ལྟར་ནང་བཞིན་བྱས་ནས་བོད་ཟླ་11པའི་ཚེས་པ་1ལ་ང་ཚོ་ལ་དྭགས་དང་ཀི་ནོར་དང་ཨེ་ནི་སྦལ་ཏི་སི་ཐན་ཨེ་ནི་ཧི་མ་ལ་ཡའི་མངའ་ཁོངས་སུ་ཡོད་པའི་ཡུལ་ཚོ་ཁ་ཤས་ཀྱིས་ལོ་སར་འཁེལ་གྱི་ཡོད་རེད། ཨེ་ནི་ད་ང་ཚོ་གི་བོད་ཟླ་11པའི་ལོ་སར་སྐབས་སུ་དམིགས་བསལ་གྱི་ལ་དྭགས་པའི་ལོ་སར་སྐབས་སུ་ཨེ་ནི་རྒྱ་གར་གྱི་སྲིད་བློན་ཆེན་པོ་ནཱ་རེན་དྲ་མོ་དི་མཆོག་གིས་ཨེ་ནི་ལ་དྭགས་མི་མང་ལ་འཚམས་འདྲི་གནང་བ་རེད། ཨེ་ནི་འཚམས་འདྲི་འདི་གཅིག་ད་འཚམས་འདྲི་གནང་བ་དེ་ཨེ་ནི་ང་ཚོ་ད་ལ་དྭགས་པ་འདྲ་བོ་ཅིག་ལ་མཚོན་པ་ཡིན་ན་དཔེ་མི་སྲིད་ཀྱི་ང་ཚོ་དཔེ་དགའ་པོ་བྱེད་ཀྱི་ཡོད་རེད། རྒྱ་གར་གྱི་སྲིད་བློན་ཆེན་པོ་ད་འཛམ་བུ་གླིང་ལ་མཚན་སྙན་གྲགས་ཡོད་མཁན་གྱི་ཨེ་ནི་དབུ་ཁྲིད་ཅིག་གིས་ཨེ་ནི་ལ་དྭགས་ཀྱི་ལོ་སར་དང་སྟབས་བསྟུན་ནས་མི་མང་ཚོ་ལ་འཚམས་འདྲི་བྱས་པ་དེ་ང་ཚོ་གི་དངོས་གནས་དགའ་པོ་བྱེད་ཀྱི་ཡོད་རེད། ཨེ་ནི་དེ་ཙམ་མ་ཡིན་པ་ཨེ་ནི་འཚམས་འདྲི་དེ་ཡང་བོད་ཡིག་ང་ཚོ་ད་བྷོ་ཊི་ཟེར་གྱི་ཡོད་རེད། བོད་ཡིག་ནང་ལ་བོད་ནས་ཕྱི་ལོགས་ལ་ཡོད་པའི་ཨེ་ནི་ང་ཚོའི་བོད་ཀྱི་རིག་གཞུང་ལ་ད་བོད་བརྒྱུད་ནང་བསྟན་ཟེར་ན་མི་འདུག་བོད་ཀྱི་རིག་གཞུང་ང་ཚོ་བོད་ཆེན་པོ་ཟེར་ན་མི་འདུག་ཨེ་ནི་ཧི་མ་ལའི་ནང་ལ་ཡོད་པའི་ད་འབྲུག་ནང་ཨེ་ནི་བལ་ཡུལ་དང་ཨེ་ནི་སོག་པོ་དང་ལ་དྭགས་དང་ཨེ་ནི་དེ་འདྲ་ག་ཚོད་ཡོད་ན་ཡང་ཚང་མ་བོད་ཡིག་ལ་ཤ་ཞེན་ཡོད་པ་ཚང་མ་གི་ཆེད་དུ་དཔེ་མི་སྲིད་ཀྱི་ཚོར་བ་སྐྱེ་དགོས་ཡ་གི་སྐད་ཆ་ཅིག་རེད་དེ། ཨེ་ནི་བོད་ཡིག་ལ་མཐོང་བརྩི་ཡ་གི་སྐད་ཆ་ཅིག་ཡང་རེད། བྱས་ཙང་ང་ཚོ་གི་འདིའི་ཐོག་ལ་ཚོར་བ་ཤུགས་ཆེན་པོ་ཡོད་རེད། མ་འོངས་པ་ནས་ཡང་ང་ཚོ་གི་རེ་བ་བཅོལ་ས་སྲིད་བློན་ནཱ་རེན་དྲ་མོ་དི་ཁོང་རང་རེད། ད་ཁོང་རང་གི་ཁོ་རང་བཞུགས་བཞུགས་བར་དུ་ང་ཚོ་གི་རྒྱ་གར་ནང་ལ་བོད་ཡིག་ག་ཚད་ཡར་རྒྱས་བཏང་ཐུབ་པ་བྱུང་ན་ཡང་ད་དེ་ང་ཚོ་ཚང་མས་ནུས་པ་མཉམ་རུབ་ཀྱི་ཐབས་ལམ་ལ་འབད་བརྩོན་བྱེད་ཡ་རེད་ཟེར། ཨེ་ནས་ལ་དྭགས་ཀྱི་ལོ་གསར་དང་མཉམ་དུ་གཟིགས་མོ་བ་ཚང་མ་ལ་འཚམས་འདྲི་གི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། སང་ཉིན་གཟའ་སྤེན་པའི་མཚན་གུང་ནས་ཕྱི་ལོ་2023ལོ་སླེབས་བཞིན་པ་ནང་བཞིན་ཕྱི་ལོ་གསར་བ་འདིའི་ནང་དུ་ཚང་མ་ལ་ལུས་བདེ་སེམས་སྐྱིད་པའི་སྨོན་འདུན་ཞུ་རྒྱུ་དང་བཅས། སྤྱི་ལོ་2022ལོའི་དྲ་སྣང་གི་བོད་ཀྱི་ལོ་འཁོར་གནས་ཚུལ་ཕྱོགས་བསྒྲིགས་བྱས་ཡོད། ཐོག་མ་དེ་ལ་སྤྱི་ལོ་2022ལོ་ལ་ང་ཚོའི་དྲ་ཚིགས་དང་ཁ་པར་སྐོར་ཆས་གང་བྱུང་བ་ལ་མཉམ་དུ་ལྟ། རྒྱ་ནག་གཞུང་གིས་བཙོན་འཇུག་བྱས་ཡོད་པའི་སྒོ་ཤེས་རབ་རྒྱ་མཚོའི་བརྩམས་ཆོས་དང་གཏམ་བཤད་སོགས་དབྱིན་ཡིག་གི་ནང་དུ་བསྒྱུར་ཡོད་པའི་སྒོ་ཤེས་རབ་རྒྱ་མཚོ་ཞེས་པའི་དྲ་ཚིགས་ཤིག་ཐོན་པ། ཡང་ལོ་འདིའི་ནང་ལ་བོད་མི་ཚོས་བཟོས་ཏེ་བོད་ཡིག་དང་བོད་སྐད་བེད་སྤྱོད་གཏོང་སའི་ཐད་གཏོང་གང་ཡང་ཞེས་པ་དེ་སྒོ་ཕྱེ་ན་ཡང་ལོ་འདི་ད་ག་རང་ལ་སྒོ་རྒྱག་དགོས་བྱུང་ཡོད་པ། ཁམས་པའི་སྙིགས་ཚོགས་ཞེས་པའི་དྲ་ཚིགས་ཤིག་སྒོ་འབྱེད་བྱས་པ། འབྲས་སྤུངས་གོང་མ་གྲྭ་ཚང་གིས་དཔེ་ཁྲིད་ཅེས་པའི་ནང་ཆོས་སྦྱོང་སའི་ཁ་པར་སྐོར་ཆས་གསར་བ་ཞིག་བཟོས་པ། ཚེ་རོགས་ཞེས་པའི་བོད་པའི་ཕོ་རྐྱང་མོ་རྐྱང་ཚོས་ཚེ་རོགས་འཚོལ་སའི་དྲ་ཚིགས་མི་ཚེ་ཞེས་པ་ཞིག་ཐོན་པ། ཨ་རིའི་ནིའུ་ཡོག་ཏུ་བོད་མིའི་གཏམ་རྒྱུད་ཤོད་པའི་Queen's Tanto་ཞེས་པའི་Podcast་འམ་བོད་སྐད་སྒྲ་སྒམ་གསར་བ་ཞིག་ཐོན་ཡོད་པ་བཅས་འདུག་ཡང་ཕྱི་ལོ་2022ལོ་ལ་བོད་མིའི་བདེ་སྡུག་དང་འཐབ་རྩོད་ལ་འབྲེལ་བ་ཡོད་པའི་མི་དང་གནས་ཚུལ་གྱི་ཐད་ལ་དྲ་དམངས་ཀྱིས་དོ་སྣང་ཆེ་ཤོས་བྱུང་བ་གང་ཡོད་པ་ལ་མཉམ་དུ་ལྟ། རྒྱལ་ས་ལྷ་སའི་པོ་ཏཱ་ལའི་མདུན་ཐང་དུ་རྒྱ་ནག་གཞུང་ལ་ངོ་རྒོལ་གྱིས་རང་སྲེག་ངོ་རྒོལ་གནང་སྟེ་སྐུ་གྲོངས་པའི་བོད་ཀྱི་གཞས་པ་ཚེ་དབང་ནོར་བུ་ལགས་ནི་ཕྱི་ལོ་2022ལོའི་ཕྱི་ནང་མི་རིགས་མང་པོ་ཅིག་གིས་གླེང་སློང་ཆེ་ཤོས་བྱས་པའི་བོད་ཀྱི་ན་གཞོན་ཅིག་ཆགས་ཡོད། ད་དུང་ཡང་དྲ་ལམ་དུ་ཚེ་དབང་ནོར་བུའི་སྐོར་ནས་རྩད་གཅོད་བྱེད་མཁན་དང་རྗེས་སུ་དྲན་མཁན་ཡང་མང་པོ་འདུག་བོད་ཀྱི་སྐད་ཡིག་སྲུང་སྐྱོབ་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཕྱི་ལོ་2022ལོར་མུ་མཐུད་དུ་ཝེ་པོ་དྲ་ཚིགས་སུ་རྒྱ་ནག་གི་དཔོན་རིགས་ཚོ་ལ་བོད་ཀྱི་སྐད་ཡིག་ཐད་ལ་བསམ་ཚུལ་ཡི་གེ་ཕུལ་བའི་སྐོར་དང་། གཞུང་ལས་ཁང་དང་དཔོན་པོ་ཚོའི་སྒོ་འགྲམ་དུ་སོང་ནས་བོད་སྐད་ཡིག་གི་སྐོར་ནས་བསམ་ཚུལ་བཤད་པའི་སྐོར། ད་ག་ནང་བཞིན་བོད་ཀྱི་ས་གནས་དང་དགོན་པ་གཞན་དུ་སོང་ནས་བོད་ཀྱི་སྐད་ཡིག་གི་གནས་བབ་ལ་རྒྱུས་ལོན་བྱེད་པའི་སྐབས་སུ་ཁོ་ལ་འགག་རྐྱེན་སྣ་མང་འཕྲད་ཡོད་པ་ལ་སོགས་པའི་སྐོར་ནས་གནས་ཚུལ་སྤེལ་བའི་སྐབས་སུ་ཁོང་གི་ཝེ་པོ་དྲ་ཚིགས་སྒོ་བརྒྱབ་པ་དང་། ད་ལྟ་བཀྲ་ཤིས་དབང་ཕྱུག་ལགས་ཀྱི་གནས་སྟངས་ཡང་ཁ་གསལ་བོ་ཞིག་ཤེས་ཀྱི་མེད་པ། ཁམས་རིན་ཆེན་ཞེས་པའི་ས་གནས་ཚོང་པ་ཞིག་གིས་རྒྱ་ནག་གི་མགྱོགས་འཕྲིན་ཐད་གཏོང་ཁང་གིས་བོད་ཀྱི་སྐད་ཡིག་དང་ཡི་གེ་དབྱེ་འབྱེད་བྱེད་བཞིན་པ་དང་། རོང་འབྲོག་མང་ཚོགས་ཀྱིས་རྒྱ་སྐད་མ་ཤེས་པ་ལ་མཐོང་ཆུང་བྱེད་བཞིན་པ། མི་རིགས་རིག་གནས་བཀག་སྡོམ་བྱེད་བཞིན་པ་བཅས་བོད་རྒྱ་སྐད་གཉིས་ཀྱི་ནང་ལ་ཞུ་གཏུག་གཏམ་བཤད་བྱེད་པའི་སྐབས་སུ། ཁོའི་མགྱོགས་འཕྲིན་ཐད་གཏོང་སྒོ་བརྒྱབ་པ་དང་། དྲ་ལམ་ནས་མི་མང་པོ་ཅིག་གིས་ཐད་གཏོང་དང་བརྙན་ལམ་ནས་ཁམས་རིན་ཆེན་ལགས་རྩད་གཅོད་དང་ཁོང་གི་གནས་སྟངས་ལ་བློ་འཚབ་བྱེད་པ་བྱུང་ཡོད། ལྷ་ས་ལ་རྒྱ་ནག་གཞུང་གིས་ནད་ཡམས་རྩ་མེད་ཟེར་བའི་སྲིད་ཇུས་སྤེལ་བའི་སྐབས་སུ། མི་རིགས་དབྱེ་འབྱེད་བྱེད་པ་ལ་སོགས་པའི་དཀའ་ངལ་བྱུང་བ་དང་། བཀག་སྡོམ་དང་དམ་དྲག་ལ་སོགས་པའི་སྐོར་ནས་ལྷ་སའི་མི་མང་གིས་དྲ་ལམ་དུ་བརྙན་པར་དང་ཉིན་ཐོ་ལ་སོགས་པའི་ཐོག་ནས་ཕྱིར་བསྒྲགས་བྱས་ཡོད་པ་རེད། ཡང་ཕྱི་ལོ་2022ལོ་ལ་དྲ་ལམ་དུ་བོད་དང་འབྲེལ་བའི་ལས་འགུལ་གང་སྤེལ་ཡོད་པ་ལ་སོགས་པ་མཉམ་དུ་ལྟ། སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་གིས་ཕྱི་ལོ་2022ལོའི་དྲ་ལམ་བརྒྱུད་འབུམ་རམས་པའི་སློབ་མར་གོ་སྒྲིག་བྱས་པའི་རྒྱལ་སྤྱིའི་བགྲོ་གླེང་ཚོགས་འདུ་བསྡུས་པ། རྒྱ་ནག་གི་བརྙན་ལེན་འཕྲུལ་ཆས་ཧེག་ཝེ་ཤུན་འདི་བོད་མི་ཚོར་དོ་དམ་བཀག་ལྟ་བྱེད་བྱ་ལ་བེད་སྤྱོད་གཏོང་གི་ཡོད་པའི་རྐྱེན་བྱས་ཏེ། ཐོན་རྫས་འདི་དབྱིན་ཇིའི་ལུང་པ་ལ་བེད་སྤྱོད་གཏོང་རྒྱུ་མཚམས་འཇོག་བྱེད་དགོས་པ། བོད་རང་དབང་ངམ་ཧྥི་རི་ཊི་བེ་ཊི་ཡིས་དྲ་ལམ་དུ་ལོ་གཅིག་ལྷག་ལ་ལས་འགུལ་སྤེལ་བར་གྲུབ་འབྲས་ཐོན་གྱི་ཡོད་པ། རྒྱ་ནག་ཏུ་དགུན་ཁའི་ཨོ་རྩལ་ཚོགས་པ་ལ་བོད་མི་ཚོས་རྒྱལ་སྤྱིའི་ཚོགས་པ་གཞན་དང་མཉམ་དུ་དྲ་ལམ་ནས་ངོ་རྒོལ་ལས་འགུལ་དང་ཞུ་གཏུག་སྤེལ་བ་ལ། རྒྱལ་ཁབ་མང་པོ་ཅིག་རྩེད་མོ་དེ་ནས་ཕྱིར་འཐེན་བྱས་པ་སོགས་གྲུབ་འབྲས་བྱུང་བ། རྒྱ་ནག་གཞུང་གིས་མི་སེར་སྤེལ་བའི་ཞག་སྡོད་སློབ་གྲྭ་ལ་སློབ་ཕྲུག་བཙན་ཉར་མཚམས་འཇོག་ཡོང་བའི་སླད་དུ། དྲ་ལམ་དུ་མཚན་རྟགས་བསྡུ་རུབ་ཀྱིས་ཞུ་གཏུག་བྱེད་བཞིན་པ། ཧོ་ལི་ཝུད་གློག་བརྙན་འཁྲབ་སྟོན་པ་ཁི་ཨ་ནུ་རིབ་སི་ལགས་ཀྱིས་ཊི་བེ་ཊི་ཧའོ་སི་ཡི་དགེ་རྩའི་རིག་རྩལ་དགོང་ཚོགས་ལ་མཉམ་ཞུགས་བྱས་པར་བརྟེན་ནས། རྒྱ་ནག་དྲ་དམངས་ས་ཡ་མང་པོས་ཁོ་ལ་རྒོལ་རྡུང་བྱས་པ་དང་། ཁོའི་གློག་བརྙན་རྒྱ་ནག་ནང་བཀག་སྡོམ་བྱས་པ། རྒྱ་ནག་གིས་ད་ལྟའི་བར་དུ་རྒྱ་ཡིག་གི་ནང་ལ་ནུབ་ཕྱོགས་པར་རྒོལ་གཏམ་སྤེལ་བཞིན་པ་ལ། རྒྱ་ནག་གཞུང་གཉེར་གསར་ཁང་དེ་ཚོའི་བྱེད་སྟངས་རྣམས། དབྱིན་ཡིག་གཙོས་པའི་སྐད་ཡིག་མང་པོ་ལ་བསྒྱུར་བའི་ཕབ་སྒྱུར་ལས་འགུལ་ཆེན་པོ་ཟེར་བ་ཞིག་བྱུང་བ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཁེ་ན་ཌ་ལ་ཕེབས་པའི་སྐབས་སུ། རྒྱ་ནག་གཞུང་གིས་ངོ་རྒོལ་བྱས་པའི་བརྙན་དང་ཡི་གེ་རྣམས་རྒྱ་ནག་ནང་ཁུལ་གྱི་དྲ་ལམ་དུ་བཀྲམ་ཡོད་པ་རེད། དེ་དང་ཕྱོགས་མཚུངས། ཡང་ཕྱི་ལོ་2022ལོའི་བོད་འབྲེལ་ཁྱབ་རྒྱ་ཆེ་བའི་དྲ་ལམ་གནས་ཚུལ་གཞན་ཁག་ཅིག་ཕྱོགས་བསྒྲིགས་བྱས་ཡོད། བོད་པ་ཟིན་ཐོ་བ་ཞིག་ལ་ཡུ་ཊུབ་བརྒྱུད་ལམ་དུ་རྗེས་འདེད་པ་ས་ཡ་1བརྒལ་བའི་ངོས་འཛིན་རྟགས་མ་ཐོབ་པ། བོད་ཀྱི་སྐད་གྲགས་ལྡན་པའི་སྒྲུང་གཏམ་སྤྲེལ་ཟུར་ཚང་གི་གསང་བའི་གཏམ་རྒྱུད་འབྲི་མཁན་བྲག་གདོང་སྤྲེལ་གླིང་དབང་རྡོར་ལགས་དང་། བོད་ཀྱི་སྙན་ངག་པ་ལྕམ་མེ་ཏོག་ལགས། བོད་ཀྱི་གསོ་རིག་ཆེད་མཁས་པ་སློབ་དཔོན་ཆེན་མོ་དབྱངས་དགའ་ལགས་བཅས་སྐུ་གྲོངས་པ་ལ་བོད་ཕྱི་ནང་གཉིས་ནས་མྱ་ངན་ཞུ་བ། བོད་གཞས་ཤིག་ལ་ཉིན་ཤས་ནང་ལྟ་མཁན་ས་ཡ་བརྒལ་བ། ཡང་བོད་མི་ན་གཞོན་གཉིས་ཀྱིས་ཉམ་ཐག་ལ་ཟས་སྦྱིན་པའི་ཐོག་ནས་ཆང་སའི་རྟེན་འབྲེལ་ལ་རོལ་ཡོད་པ་རེད། དེ་ནས་ཡང་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། དེ་རིང་ང་ཚོས་དབྱིན་ཇིའི་ལུང་པ་ལ་གནས་སྡོད་བྱེད་མཁན་ཆོས་ཉིད་དང་ཆོས་སྐྱིད་གཉིས་ཀྱིས་བཏང་བའི་ངའི་ཕ་ཡུལ་བོད་ཡིན་ཞེས་པའི་གཞས་དེ་ལ་མཉམ་དུ་ཉན་ཞོར་དྲ་སྣང་གི་བོད་འདི་ནས་མཇུག་བསྡོམས་ཞུ་གི་ཡིན། ལེ་ཚན་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ་རྒྱུ་དང་། ང་ཚོ་ལེ་ཚན་རྗེས་མར་བསྐྱར་དུ་མཇལ་ཡོང་།